རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧའེ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ཊི་བེ་ཊན་སིས་ཊར་གྱི་ཆེ་ནལ་ལ་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ར། རྣམ་པ་ཚོ་བདེ་པོ་ཡིན་གྱི་རེད། ང་ཚོ་བདེ་པོ་ཐང་པོ་ཡིན། ད་ན་ད་ལྟ་ཞོགས་ཀས་ལོག་ཅིག་བཟོས་བཞག་འོ་བསམ་ཟེར་ར། ཨ་ནི་ལོག་ག་འདྲ་བྱས་འདུག་ད་ལྟ་བ་ར། འདི་ད་ཧ་གོ་ར་བྱས་ལ་བཟོས་བཟོས་བཟོས་ཅིང་ད་རེས་ཉི་མ་ཡིན་གང་ང་ཅི་ར། ཨེ་འདྲ་རོ་ཅི་རེད། ཨ་ནི་ད་ང་ཞོགས་ཀས་ཆུ་ཚོད་7་པ་ལངས་ཡིན་ད་ར། ཡ་7་པ་ལངས་ནས་ང་མཚོ་མོ་ལངས་ཡོང་གི་རེད་བསམ་སོང་། ང་ཐབ་ཚང་ལ་འཛུལ་མེད། ང་ཡ་སོ་གདོང་པ་མ་འཁྲུད་མི་འདུག་ལམ་སང་ང་ཕར་ཞིང་ཁ་འགྲོ་ཡིན་པ། ཞིང་ཁ་རྩྭ་ཚང་མ་བརྐོས་ཡོད། གཙང་མ་གཙང་རྐྱང་བཟོས། ཚལ་ཞིང་ཁ་ཆེན་ལ་བ་ལམ་ཁ་འགྲམ་ལ་རེད་ཡོད། ཨ་མི་ཡ་མ་འགྲོ་སྐོར་ར་འགྲོ་འགྲོ་དུས་དོ་འདུག་ཨ་ནི་ཡང་དེ་ཤིང་སྣ་མང་པོ་ཆགས་ལ་ཐག་པ་རིང་པོ་ལི་འདུག་ད་ཐག་པ་རིང་པོ་ད་ག་འདྲས་ག་འདྲས་ལས་ཡིན་ན་ཡི་ལི་ད་ཤིང་འདི་ལ་འབྲེལ་བ་ཡོད་མ་རེད་ཡོད། འགྲོ་གི་མེད་ལས་དེ། འོ་དེ་འདྲ་འགྲོ་ཞིག་རེད་ར་ཡ། རྩྭ་ཡོད་འདིར་དེ་དབུགས་ས་ཁ་ཤས་རྩྭ་བྱོས་ཨ། འོ་དེ་རེད་ར། རྩྭ་ཚང་མ་བརྐོས་ཡོད། ང་ལག་པ་ཚོ་ནམ་རྒྱུན་དེ་རྩྭ་ལས་ཀ་བྱེད་མ་ར། སྤྱིར་བཏང་ནས་རྩྭ་བརྐོ་ཡ་དེ་ནང་ཞེ་དྲག་དགའ་བོ་མེད་ར། ད་རིང་ཐང་ཡོད་ཅེས་ལག་པ་པ་རན་ཆགས་ཏེ་རྩྭ་ཡི་བརྐོ་རྒྱུ་ལ་དེ། ལག་པ་ཚང་མ་འདི་ཆགས་ཟེར། ཨ་ནི་ཡར་འགྲོ་ག་ནས་ཞོགས་ཀས་ཆུ་ཚོད་8་པ་ལ་ལངས་ཟེར། 8་པ་ལ་ལངས་ར། ཨ་ནི་ཞལ་འདོན་འགྲོ་ཟེར། ང་ཚང་མ་མོ་རང་དེ། ད་ལྟ་ལངས་ཚར་ཟེར་ར། མགོ་པོ་རུ་སིང་ནས། ཨ་ནི་ང་གཟུགས་པོ་ཚང་མ་གཟབ་ར་རྒྱག་ཟེར་ར། ཡ་གཟུགས་པོ་ཁྲུས་ཕྱིན་པ་ཁྲུས་རྒྱབ། ད་ང་གཞི་ནས་བྷི་རེག་ཕ་སི་ཟོས། ད་ལབ་ད་ད་རིང་ཆུ་ཚོད་8་དང་ཕྱེད་ཀ་ཟིན་བཞག་ཨ་པ་པ་པ་ཚང་མ་ཉལ་དུས་དོ། ཡ་ཨ་མ་ལངས་ད་ཉིན་རྒྱ་ཨ་མ་ད་ཡང་བྷི་རེག་ཕ་སི་ཟོས་བྱུང་མ། ཨ་མ་ཡང་ལས་ཀ་ཡོད་བྱེད་ད། ཡང་ང་ཚོ་ལ་མ་ཨ་མ་ལྷག་བྱེད་ད། ཨ་མ་ཚོ་བསྡད་ཡ་ཡོད་མ་རེད། ཉི་མ་ཡིན་ང་བསྡད་མ་ད། ང་ཚོ་ཡང་ཁ་ལག་ཅིག་བཟོས། ཨ་ནི་ཐབ་ཚང་ལ་ལས་ཀ་གར་དོ་ཚ་ད་ག་ནང་ར་བས་མ་རེད། ལས་ཀ་ཨེ་འདྲ་རོ་བྱེད་རན་པ། ཡང་ཨ་མ་འོ་ཚོ་འགྲོ་ན་ཡང་གཡས་གཡོན་འདུག་ག་དང་ལས་ཀ་རོ་ཅིག་བྱེད་འདུག་དོ་ཡ། འོ་དེ་འདྲ་རོ་ཞིག་རེད་གའིས། ཨ་ནི་ང་ཚོ་ད་ལྟ་ཏིས་ཅི་ལ་ད་ལྟ་བྷི་རེག་ཕ་སི་བཟོས། ཞོགས་ཇ་བཟོས། ཨ་ནི་ཨམ་བཀོག་ག་འགྲོ་ཡ་ཡོད། ཨོ་ཁེ། དེ་ད་ང་ཚོ་འཇོ་དེ་དེ་ཚལ་ཞིང་གཙང་མ་ཟེར་དེ་རེད། ད་ལོ་ཡོད་འཇོ་སྔོན་མ་ང་ཚོ་པད་ཚལ་བཏབ་ར་ཡ། དེ་ད་ལོ་དེ་པཱ་ལགས་ག་འདྲ་ཡག་པོ་ཐོན་ཤག་པད་ཚལ་རྐུ་འགྲོ་བྱེད་འཇོ། དེ་ད་དེ། པད་ཚལ་ད་ད་དེ་ད་འདི་ཡོད་དེ། ཡག་པོ་དཔེ་སྐྱེས་ཤག་ད་དེ། ད་དེ་འདྲ་རེད་རེད་ད་དེ། ད་རིང་ད་ལག་པ་ཡོད་ན་སྐྱེ་འོང་འགྲོ་སོང་། རྩྭ་ཡོད་ཐེ་ཡོད་ཚལ་ཞིང་པུ་ར་གཙང་མ་སོང་པ་ད་རིང་ཞེ། གཙང་མ་སྐྱེ། འབུ་གྲོག་མ་ཆུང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 ་དེ་ཡོད་ལེ་དེ། འབུ་གྲོག་འབུ་མོ་ག་ཚོད་སོ་རྒྱག་ཤི་དེ། རྩྭ་བཀོག་དེ། ཨ་མ་དེ་སྣུམ་པ་རེད། ད་དེ་ང་ཚོ་བྷི་རེག་ཕ་སི། ད་ང་ཚོ་བྷི་རེག་ཕ་སི་དེ། ང་ཚོ་ཕྲུ་གུ་དེ་ཚོ་འདྲ་ཟེར་རེད། སྒོ་ང་སྤོ་ཞོ་ཡ་འདྲ་བླུགས་ར། ད་དེ་ཕྲུ་གུ་ཚང་མ་ཞོགས་ཇ་ཟ་དེ་རེད་དེ། ད་ང་ཚོ་མོ་བྷི་རེག་ཕ་སི་ཟེར་དོ། ད་མོ་བ་ལེ་རྒྱག་འདུག་བ་ལེ་རྒྱག་གིན་དེ་ཕྲུ་གུ་དེ་ཚོ་ཅིག་ཅིག་ཅིག་རེད་དེ། ཧ་ང་དེ་སྒོ་ང་། ཆུང་དེ་ཁ་ལག་ཡག་པོ་བྱུང་ཟེར། ཨ་བ་ས། ཨ་ནོ་ཡང་། ཨ་ཅེ་ནང་ཚེ། ནོར་རྒྱས། ནོར་གཡང་། གཡུ་མཚོ། ཨ་ནི་དེ་བསྟན་འཛིན་གདུགས་དཀར། ར་གདུགས་དཀར། གདུགས་དཀར། གདུགས་དཀར་ཞོགས་ཇ་གོ་ཨ་མ། ཨོ་ཅོ་ཅོ། གདུགས་དཀར་ཞོགས་ཇ་གོ་ཨ། གདུགས་དཀར་ཡམ་ཡམ་གོ་ཨ། གདུགས་དཀར་ཨ་མ་ང་གཉིས་ཕར་འགྲོ། ཤོག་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 ཡོ་ད་དེ། ང་མཚོ་མོ་ང་གཉིས་ཡོ་ཨམ་བཀོག་ག་འགྲོ་དེ། ཨམ་བཀོག་ར། ཨ་ནི་ཞོར་དེ་ལ་གད་སྙིགས་དེ་གཡུག་བྱས། ཨམ་ཉོ་ག་ཨམ་བཀོག་ག་འགྲོ་ལ་ཨམ་ཉོ་ག་འགྲོ་ཡིན་ང་རང་གཉིས་ནས། འོ་དེ་ད་ཨམ་ཉོ་ག་ལ་ཡིན། ང་མཚོ་མོ་ནི་ཁུག་སྐོར་ཚུགས་ས། ད་ནི་འོར་ལས་བྱེད་དང་ཚང་མ་ལས་ཀ་བྱེད་དེ་ཡ་པ་ནི་པུ་རི་ས་བཞིན། ལས་ཀ་ཚང་མ་ཚར་ས། ང་ཚང་མ་ཨམ་ལྟ་དེ་དང་ཡ་ཀྲུང་གི་ས་ནི། ལུང་གི་འདི་རུ་གོ་ན་ང་ཚོ་ལ་ནི་ང་ཚོ་བསྐུར་གོ་ལོ། མ་ལས་དེ་ཡ། ག་རེ་ད་ང་ཚོ་མེ་ཧྥེར། མེ་ཧྥེར་ཁ་ཤས་ཏིས་ཁ་ཤས་འགྲོ་སྟངས་དང་ཅི་གྱོ་ར་འོ་ནི་སྐོར་ཏིས་བཤད་གོ་བསམ་ས། ཊི་ཀེ་ཊི་ག་འདྲ་གཏོང་གི་ཡོད་མེད་ནི་ཕ་ལ་ལས་ན་ག་རེ་ག་རེ་ཡོད་མེད་ཚང་མ་ཡོད། འོ་དེ་སྐོར་ལ་ཡག་པོ་བྱས་ནས་འགྲེལ་བཤད་རྒྱག་མ་རེད། ད་ང་ཚོ་འགྲོ་ན་ཐེངས་མ་གསུམ། ང་འགྲོ་ན་ཐེངས་མ་གསུམ་འགྲོ་ཡོད་ར། མེ་ཧྥེར་ལ་མི་འདྲ། ཐེངས་མ་ཚོ་འགྲོ་ཡོད། ཐེངས་མ་བཞི། ཐེངས་མ་ལྔ། ཐེངས་མ་ལྔ་འགྲོ། ཐེངས་མ་ལྔ། ཐེངས་མ་ལྔ་རེད་འདུག་ཐེངས་མ་ལྔ་ང་རུང་ཐུང་བ་ཐེངས་མ་ལྔ་ང་། ང་ཐེངས་མ་ལྔ་འགྲོ་ཡོད། ང་གསུམ་ཐེངས་མ་ཟེར། ལྔ། ཁོ་ཚོ་གཉིས་ཐེངས་མ་གཅིག་གཅིག་འགྲོ། ང་ལས་མང་ད་ཁོ་ཚོ་འགྲོ་ཡོད་རེད། ང་ད་ཐེངས་མ་གསུམ་ཞིག་འགྲོ་མེད། ཐེངས་མ་དྲུག་ད་འོ་འདི་རེད་ར། ད་ང་ཚོས་ད་སྐད་ཆ་མང་པོ་མེད་ཟེར་མགྱོགས་པོ་མགྱོགས་པོ་ལབ་ཡ་བྱེད་ར། ཨ་ནི་ཊི་ཀ་དེ་ང་ཚོ་དེ་ནས་ལྟོ་དེ་ཊི་ཀ་དེ་ང་ཚོ་ཨོ་ལོ་དངུལ་རིགས་ལྟོ་ད་དེ་མོ་འགྲེལ་བཤད་རྒྱག་ང་ཡང་ཊི་ཀ་སྐོར་ཞེས་ཞེ་ར་ས་གོ་མེད་ན། འདི་མོ་ལས་ལངས་ཚེ། ཨོ་ཁེ། ད་མ་ཇེ་ཀི་ཅན་ལངས་དོ། ཁྱོད་ནི་དེ་ཕ་སི་ད། ང་དང་ཁྱོད་དེ་ལམ་སང་གཏོང་གི་འདུག་གེ། བ་པ་རེ་ཁྲམ་ཐན། ཨ་མ། ཏེ་ག་དེ། དེ་ད། ཁ་ལག་སིམ་སི་ལ་མི་དེ་ཚོ་ད་ཁ་ལག་རེད་ཨིན་དེ། གཞིས་ཆགས་མི་དེ་ཚོ་འགྲོ་འདུག་ཡ་སྙིང་རྗེ། ཧ་གོ་མི་འདུག་ཁ་ཤས་ཤིག་ཡ། ཁ་ལག་ད་ཁོང་ཚོ་གི་བུ་ཀིང་ག་འདི་བྱེད་ཡ་རེད། ཨོན་ལའིན་བུ་ཀིང་བྱེད་ཡ་རེད། ཡ་ཕེ་ལ་ཨོན་ད་སི་པོཊ་འགྲོ་ནས་བུ་ཀིང་བྱེད་ཡ་རེད་ཨན་འགྲོ་ལེ་འདུག་ཡ། ཨ་ནི་ཁ་ཤས་ད་སྐད་ཆ་རྩ་ཡོད་དེ་ཁ་ལག་རེད་ཨན་འདི་ལེ་འདུག་ཁ་ཤས་ཕར་འགྲོ་ནས་ཡང་བུ་ཀིང་བྱེད་ན་གོང་ཁེ་རེད་ལེ་འདུག་ར། མི་མང་མི་ཡིན་གྱི་མི་མང་ཆེ་ཨན་འདི་རོ་བསམ་དེ་ཤི་ད་ཕར་འགྲོ་ནས་བུ་ཀིང་བྱེད་ན་ཨོན་ད་སི་པོཊ་གོང་ཁེ་རེད་བསམ་དེ་ཤི་ཡ། ཡིན་ནའང་འོ་དེ་ཨན་འདི་རྩ་བ་ཉིད་ནས་མི་འདུག་ཡ། ཕར་ལ་འགྲོ་ནས་བུ་ཀིང་བྱེད་ན་24000། མིག་བཙུམ་ནས་24། 16། 16། 17། ཉུང་ཤོས་16ལི་ཡོད་ཀྱི་རེད་ད། མ་རེད། ཡི་གེ་ན་མ་ལི་ལ། ཉུང་ཤོས་16ལི་ཡོད་ཀྱི་རེད་ད། ཨ་ནི་དམིགས་བསལ་གྱི་ད་ལབ་དགོས་ཡ་ད་ཡོད་མ་རེད། ཨ་ནི་བོད་པ་འགྲོ་ཡིན་ནས་ད་ཝི་ཀེན་ལ་མ་འགྲོ་ན་ཡག་ཤོས་རེད། ཁ་ཅིག་ལ་ཁོ་ཚོ་གི་ཝི་ཀེན་དེ་ལ་ཁོ་ཚོ་གི་པེ་ཤ་ཡོད་ཨེགས་ཊྲ་ཅར་ཇི་ལེན་དགོས། ཁ་ཅིག་ལ་ཝི་ཀེན་ལ་ད་མི་མང་པོ་ཡོད་ར། ད་ལྟ་ང་ཚོ་གི་མེ་ཕེར་ལ་འགྲོ་སྟངས་རུམ་དེ་ལ་ད་ཁ་ལ་འོ་རེད་ཨེ་འདི་རོ་རེད་ཤི་ཕེ་དེ་ལ་བ་རམ་པུར་མི་མ་རེད་ད་རྒྱ་གར་འགྲོ་ད་ཚང་མ་མང་ཆེ་ཁོ་ར་ཕ་ཡུལ་ལ་ག་རེ་ཤི་ལ་བས་ཧའི་དར་བཱད་ཨ་ནི་ཁོ་ཚོ་བི་ཛི་ནེས་བྱེད་མཁན་དེ་ཚོ་ཡོད་ར། འོ་དེ་མང་ཤོས་ལི་འདུག་དེ་ལ་ཡ། ཨ་ནི་ཏེ་ལིང་ག་ན་ལ་ལུང་པ་ཡོད་རེད། ཀལ་ཀ་ཏ་ཧའི་དར་བཱད་ཚང་མ་ཕྱི་ལོགས་ནས་ལི་འདུག་བ་རམ་པུར་ནས་ད་མི་མི་འདུག་ཨེ་འདི་རོ་ཡ། ད་ང་ཚོ་རོ་ཡིན་ས་ལེན་ཡིན་ང་ཚོ་ད་ཨེ་འདི་འཁྱམ་འཁྱམ་འགྲོ་འགྲོ་ཨེ་འདི་བྱུང་ར། ད་ལ་ག་ཨ་ནི་འོ་འདི་རོ་རེད་ཤག་ཨ་ནི་ཨོན་ལའིན་བུ་ཀིང་བྱེད་དུས་སྐབས་སུ་ལ་ཁ་ཅིག་ལ་བས་དེ་ཡས། སང་ཉིན་འགྲོ་ཡ་ཡིན་ན་ད་རིང་འདི་ལ་ག་དུས་ཡིན་ནས་མ་གཏོགས། ཁ་ཅིག་ལ་བས། ཁྱོད་ཁ་ན་ཉལ་ཅིག་བྱོས་ལ། ཉི་མ་བཞི་ཉི་མ་བཞི་ལྔ་ཡོད། ཉི་མ་བཞི་ལྔ་སྔོན་ནས་བཏོན་ན་ཡག་ག་ཡོད་རེད། ཁ་ཅིག་ལ་གོང་དེ་གམ་གྱི་ད་སྒོར་མོ་1000ཡིན་ནས་སྒོར་མོ་500ཡིན་ནས་ཁོང་ཚོ་གི་གོང་དེ་ཉུང་བ་འདུག་ལེན་གྱི་རེད་ཡོད། ཨ་ནི་ཨོན་ལའིན་བུ་ཀིང་བྱེད་དུས་ག་དུས་ཡིན་ནས་ད་ཁ་ལ་འོ་རེད་སྤུ་གུ་ཡང་ཡོད་ཆེན་པོ་ཆེན་པོ་ངས་སྒྲུང་ཤེས་མི་དང་། སྤུ་གུ་ད་ལོ་6བར་དུ་ཁོང་ཚོ་གི་པེ་ཤ་ཅར་ཇི་ལེན་གོ་མ་རེད། ལོ་8། ལོ་7བར་དུ། ལོ་8ལ་ན་ཁོ་ཚོ་གི་ཨེགས་ཊྲ་ཅར་ཇི་ལེན་གོ་རེད། ད་སྤུ་གུ་དེ་ཨེ་ཌལ་ནང་ཚུད་འགྲོ་གོ་རེད་ཡ། འོ་དེ་ལ་ཡིན། ཨ་ནི་རུམ་ལྟ་དུས་སྐབས་སུ་ལ་ད་ཁོ་ཚོ་གི་GST་ད་དེང་སང་ག་བ་ཡིན་ནའི་GST་ཡོད་ར། GST་རོ་ད་སྒོར་མོ་2000ཡིན་ཏེ་ཨིན་ཀུ་ལུཌ་འགྲོ་བྱེད་ཡོད། 2000འགྲོ་བྱེད། ཨ་ནི་ཁ་ལ་འོ་སམ་སི་ལ་ད་ཉིན་གུང་ཁ་ལག་དེ་ང་ཚོ་གི་ཀོམ་པི་ལི་མེན་ཊི་རི་ནང་བླུག་ཡ་མི་འདུག་ཁ་ཅིག་ལ་ང་ཚོ་12དང་ཕྱེད་ཀ་ལ་ཅེག་ཨིན་ཡིན་དུས་སྐབས་སུ་ལ་ལན་ཆི་དེ་ཨིན་དེ་རོ་ར། ད་གལ་སྲིད་ད་གྲོད་ཁོག་ཕར་ལ་སླེབས་ནས་གྲོད་ཁོག་ཏུ་ཁ་ལག་ཟ་ཡ་ཡིན་ལ་ནི་ཁོང་ཚོ་གིས་ང་རང་ཚོ་ཨེགས་ཊྲ་ཅར་ཇི་སྤྲད་ར། འོ་ཡིན་དེ་རོ་རེད་ཤག་ཨེགས་ཊྲ་ཅར་ཇི་དེ་མི་གཅིག་ལ་སྒོར་མོ་8་འདིར་བྱ་1800། མ་རེད། མི་གཅིག་ལ་རེད་ད་1800། སྤྱིར་བཏང་ནི་མེ་ཕེར་དུས་ཡ། ཉལ་གཅིག་པུ་འདོན་ན་སོ་སོ་གི་ཉལ་དང་ཆུ་གཅིག་པུ་རྒྱན་ནས་ཡ། སྒོར་མོ་8000་9000ལེན་གྱི། 8000་9000ད་ལེན་གྱི་འདུག་ཡ། ཞོགས་པ་བྷི་རེག་ཕ་སི་དང་དེ་ཚོ་མཉམ་དུ་བཏོན་ན། ཨ་ནི་བྷི་རེག་ཕ་སི་དང་སྤྱིར་བཏང་ཁ་ལག་དང་ཚང་མ་ལ་ཅར་ཇི་རེད་ཤག་ཕི་རི་མི་འདུག་ཁོང་ཚོ་ཡ། བྷི་རེག་ཕ་སི་ལ་ཅར་ཇི་ལེན་གྱི་འདུག་ལན་ཆི་ལ་ཅར་ཇི་ལེན་གྱི་འདུག་ཚང་མ་ཀམ་དེ་ལི་འདུག་ཡ། ལྟོ་དུས་ཡ། འོན་ཚང་མ་མཉམ་བཏོན་ན་གོང་ཁེ་འདུག་ཡིན་ནའང་ག་རེ་ཞོགས་པ་ཉལ་དང་སུ་མིང་གཅིག་པུ་བྱས་ན་ཡ། སྒོར་མོ་8000་9000ནང་སླེབས་འགྲོ་འདུག་ད་ར་ཉི་མ་གཅིག་ལ་ཡང་། ཡ་དེ་ལས་ད་ཁ་ལག་ཡོད་རྒྱུ་བཏོན་ན་སོ་སོ་གྲོད་ཁོག་ཡོད་ནས་རྒྱལ། ཡ་དེ་སི་པེ་ཤལ་ལ་ལྟ་ཡ་མི་འདུག་ངས་རྫུན་མ་བཤད་མེད་ཡ། ཆ་བཞག་ཡིན་ན་ད་མི་མང་ཆེ་སྐད་ཆ་དྲིས་འདུག་ཡ། སྙིང་རྗེ། ཁ་ལག་ག་འདྲ་འདུག་ཨེ་འདི་རོ་ལེ། སྤུ་གུ་ལ་ཡིན་ནི་རེད། ཚང་མ་ལ་ང་ཚོ་སྤུ་གུ་ཆུང་ཆུང་འགྲོ་ཡོད་ར། ལོ་1་ཟླ་བ་7་8་ཨེ་འདི་རོ་ཡིན་ནི་ཁ་ལག་དཔེ་ཡག་པོ་འདུག་ཤིང་ཏོག་འགྲོ་དང་བྷི་རེཌ་འགྲོ་དང་ད་སྤུ་གུ་བྷི་རེཌ་མ་ཟོས་ནས་ཨོ་ཊི་སི་དང་ཚང་མ་འདུག་ར། ལོ་ཆེན་པོ་ལ་ཨ་ནི་ལོ་ཆེན་པོ་ཚང་མ་འདུག་ད་ང་ཁ་ལག་ཁ་ལག་འོ་སམ་སི་ལ་ན་ཁྱོད་རང་ཚོ་ཁ་ལག་འོ་རེད། ཅའི་ནིས་འདུག་ཨ་ནི་རྒྱ་གར་ཁ་ལག་འདུག་ཨིང་ལིཤ་བྷི་རེག་ཕ་སི་འདུག་ག་རེ་ཟ་ན་ད་སོ་སོ་ཚང་མ་འདུག་ཡང་ཁ་ལག་རེད། ཁ་ཤས་འདུག་ཡང་ཧེལ་ཐི་ཁ་ལག་ད་སོ་སོ་ད་ག་རེ་ཨོ་ཊི་སི་མིལ་འགྲོ་འདུག་ཨིན་དེ་འགྲོ་ཕ་ལེག་སི་འགྲོ་བླུག་ཨ་ནི་ཨིན་དེ་འགྲོ་བཟོས་ཕྱིན་ཟས་འདུག་ད་ཁ་ལག་ཚང་མ་འདུག་ཡ། ཁ་ལག་ནི་ཕྱིན་ནི་ཁ་ལག་རེད། ད་སོ་སོ་ཧེལ་ཐི་ཁ་ལག་ལྟ་བུ་དང་ད་ཨིན་ཌི་ཡན་ཁ་ལག་ཨིང་ལིཤ་ཁ་ལག་ཚང་མ་འདུག་ར། ཨ་ནི་ཁོང་ཚོ་གི་མང་ཤོས་དེ་ག་འདུག་ལབ་བས་ཕེ་དེ་ལ་ཌི་རིང་སི་མང་པོ་འདུག་ད་ཁོང་ཚོ་ཡི་ཕ་ཡི་དེ་ལ་ཡོད། ཡིན་ནའི་གེ་སི་ཊིག་ཅི་མི་འདུག་ཌི་རིང་སི་དེ་ལ་མཚམས་མཚམས་ཁོང་ཚོ་གི་སྤྱིར་བཏང་ཧའུ་ཡ་བྷི་རེག་ཕ་སི་དང་ལན་ཆི་ཡ་ཉི་མ་རྟག་པར་གཅིག་ལས་དེ་མར་ཁོང་ཚོ་གི་མེ་ནུ་དེ་ཅེན་ཇི་བྱེད་དགོས། མཚམས་མཚམས་སོ་སེ་ཇི་ཊི་རེད། མཚམས་མཚམས་ཅི་ཀེན་ཧེམ་ལས་ཞིག་ཡོད་རེད། འོ་འདི་ཊི་རེད། འོ་འདི་ཊི་རེད། བམ་པུ་ཅི་གཅིག་འདུག་ར། ཡང་ང་ཟ་དགོས་བསམ་ས་ཟ་མི་ཡོད་ག་འདི་ཟ་ཡོད་ན་བསམ་ས། འདི་གོ་སུ་དེ་རྫུན་མ་ཤི་མེད་ན་འོ་ནོར་འདི་གོ་སུ་ཁྱོད་ཚོ་ཚེ་རྒྱ་ན་རྒྱབ་ངས་རྫུན་མ་ལབ་ན། འོ་འདི་འདུག་འོ་འདི་དགོང་དག་འདུག་དགོང་དག་བམ་པུ་ཅི་འདི་དགོང་དག་འདུག་ཡ། བམ་པུ་ཅི་འདི་ལངས་ཤི་ཤ་འདི་ལས་ཕྱིན་ཡ། བམ་པུ་ཅི་འདི་འདི་འདུག་ཨི་གོ་སུ་ཀེ། རྫུན་མ་ཤི་མི་གི་ཨེ་འདུག་གོ་ར་ཟ་ཡིན་ཟེར་ར། ཟ་མི་ཡོང་ཨ་ནི་ང་ཚོ་འགྲོ་ཡིན་ན་ད་ང་ནི་བོ་ཤི་ཤི་མི་ར་ཡིན་ནའི་ང་ཚོ་འགྲོ་ཡིན་ན་ང་ཚོ་ནང་མི་མང་པོ་ཡོད་རེད། ཨ་ནི་ད་ག་བ་ཏུ་ནས་སྐྱིད་པོ་ལ་དེ་ད་སྐྱིད་པོ་ཕྱིན་མ་ཐག་རུམ་གཅིག་ནང་ལ་མི་གསུམ་བཞི་ཨེ་འདི་རོ། མི་གསུམ་འགྲོ་དང་གཅིག་གམ་ང་ཚོ་སྤུ་གུ་ཡོད་ར་འོ་ཡ་བཏང་སྐྱག་པ། མི་གསུམ་སི་དེ་ཡོད་ར་མི་གསུམ་སི་དུས་སྐབས་སུ་ར་ཨ་ནི་བཏང་ལོ། ཉི་མ་གཅིག་སྐྱིད་པོ་བཏང་འགྲོ་གི་རེད། འོ་དེ་ན་འཚང་ཁ་ཚ་བོ་འགྲོ་དང་ཨེ་འདི་དེ་ན་ཨ་ནི་ཚ་ཁོ་ཚོ་ཡིན་ནས་ད་ཨན་ཌར་སི་ཊེན་ཌ་བྱེད་ཡོད་ཁ་ཡ་མ་བཏང་ཚོ་རུམ་ལོགས་ཀ་ལ་གོ་ལེ། པཱ་ལགས་ཨ་མ་ལ་འགྲོ་ན་པཱ་ལགས་ཨ་མ་ལ་རུམ་ལོགས་ཀ་ལ་གོ་རེད། ཨ་ནི་ཨ་ཅག་ཁོ་ཡིན་ནས་མཉམ་བདེ་བོ་མ་མཚམས་མཚམས་ངོ་ཚོ་མོ་མོ་ར་ད་སྤུ་གུ་མང་པོ་ཡོད་ར་མཉམ་བདེ་ཡང་ཡོད་མ་རེད་ནི། གཅིག་པུ་རུམ་འགྲོ་ལེ་ཡོད། ཡང་མིན་ན་ང་དང་ང་ཚོ་མོ་མཉམ་འདི་ཡོད། ཨ་ཅག་ཤུ་མ་དང་ཡང་འགྲོ་མཉམ་དུ་ད་རུམ་གསུམ་ལ་གོ་ང་ཚོ་ཡོད། ནང་མི་ཚང་མ་འགྲོ་ན་ཡང་ཁ་སང་ང་ཚོ་རི་སེན་ལི་འགྲོ་རྒྱུ་དེ་ལ་ཕེ་ང་ཚོ་ནང་མི་ད་ཁ་ལ་པཱ་ལགས་ད་འགྲོ་མེད་ལ་པཱ་ལགས་རྣམ་རྟོག་ས་འོ་ཆེ་ལ་ས་སུ་འགྲོ་ས་ཡ་ཤ་ས་ར་ཡ་ཁྱོད་ཚོ་ད་ང་ཚོ་ཨ་ད་དེ་ལ་ཕེ་རུམ་གསུམ་ལ་ད་ཁ་ཅིག་ན་ཇིའོ་ཡོད་ར་ཇིའོ་ཉའོ་ར་སྙིང་རྗེ་ཨ་མ་དང་ཨ་ཅག་དེ་རེད། ང་ཚོ་མོ་དང་ཁ་ལ་འོ་རེད། ཡང་འགྲོ་ག་དེ་རེད། ཨ་ནི་ང་དང་ཅན་དི་ནི་ཅན་དི་ནི་ང་ཡི་ནི་དེར་ཡོད། ཨ་ནི་འོ་ཡིན་འགྲོ་རེད། ང་ཚོ་རུམ་གཅིག་ལ་12000་ཚར་ཚར། རུམ་གཅིག་ལ་ང་ཚོ་གི་པེ་ཤ་མང་ཤོས་ལ་ད་ལྟ་བར་དུ་ང་ཚོ་འགྲོ་རྒྱུ་དེ་ནང་ནས་རུམ་གོང་ཆེ་ཤོས་དེ་16000་འགྲོ་སྤྲད་བཏང་ཚོད། རུམ་ད་ལྟ་བར་དུ་ད་འགྲོ་རྒྱུ་ནང་ནས་གོང་ཆེ་ཤོས་ལ་སྐོར་ད་འོ་དེ་བས་without food རེད་ད་ལོ། Only breakfast. Only breakfast རེད་ད་ང་ཚོ། དགོང་དག་ཁ་ལག་ཡི་མཐོང་མ་ཡོད་མ་རེད། གོང་ཆེན་པོ་དཔེ་སྤྲད་ར། ང་ཚོ་དེ་གོང་ཆེ་ཤོས། ཐེངས་མ་དང་པོ་འགྲོ་དུས་ང་ཚོ། གོང་ཆེ་ཤོས་འགྲོ་སྤྲད་རེད། ཨ་ནི་ཁ་ལག་ཐོག་ལ་ལ་ནི་ད་ཁ་ལག་ཡོད་ཡག་པོ་འདུག་འོན་ཏེ་ལ་ཡི་ར་མི་ཚང་མ་ཁ་ལག་ལ་སེམས་ཁྲལ་མ་བྱེད། ཁ་ལག་ཡོད་ཡག་པོ། དགོང་དག་ཁ་ལག་ཡིན་ནི་ད་ཁ་ཤས་འདུག་ཨ་ཡང་སི་ཕུཌ་འགྲོ་དགའ་བོ་འདུག་ཉ་འདྲ་བོ་དང་ཨ་ནི་ཁ་ལག་རེད། ཅི་ཀེན་མ་ཊན། ཀྲེབ་ཀྲེབ་ཀྲེབ་ཐ་ལིང་ནོ་ཨིན་དུ་འོར་ཅུས་དེ། ཨ་ནི་པྲའུན་འགྲོ་ད་ཨིན་དི་ད་གའུ་ག་ར་མི་ཡ་འོ་ཤི། ང་ཡི་གའུ་ཡིན་ནི་ང་ར་མ་ཤི་ག་ང་ད་གའུ་མེ་ཚོར་པ་ཡ་ཁ་ཤས་གའུ་ད་ཡ། ང་ཡི་གའུ་ཡ་ང་ར་མ། ཨ་ནི་ཁ་ལག་རེ་ཉ་དུ་ཉ། ཁོ་ཚོ་ཡི་ཁ་ལག་དེ་ཅན་ཆི་ད། ཁ་ལག་མེ་ནུ་ཅན་ཆི་ད་ང་ཚོ་ནེག་སི་ཊི་ཡ། སྤྱི་ཟླ་བདུན་པ་ལ་ང་ཚོ་གོ་ནི་གི་འགྲོ་ཡ་གི་པི་ལ་ནིང་ཡོད། འོ་དེ་བས་ང་ཚོ་ཡ་ང་རང་ཚོ་ད་ཁ་ལག་རེ་བེད་ཁོ་ར་ཧྥི་རི་གང་འགྲོ་ཡ་རེད་ད། ཡུ་ཊུབ་པེ་མེན་ཊི་ནི་འགྲོ་ཡ། ཡུ་ཊུབ་པེ་མེན་ཊི་ཡོད་ར། ད་ནེག་སི་ཊི་ངེད་ལས་ད་ང་ཚོ་ཡུ་ཊུབ་པེ་མེན་ཊི་གི་ང་རང་ཚོ་སྐྱིད་པོ་བཏང་དགོས་ལས་ཡོད། ཡུ་ཊུབ་པེ་མེན་ཊི་གི་ང་ཚོ་འགྲོ་ཡ་རེད། སྤྱི་ཟླ་བདུན་པ་ལ། སྤྱི་ཟླ་དྲུག་པ་ལ་ཡང་ཁོ་ཚོ་ཨ་ཅག་དང་ཡང་འགྲོ་ཁོ་ཚོ་ཨ་ལ་ཡང་ད་ལྟ་བར་དུ་ང་ཚོ་འགྲོ་རྒྱུ་དེ་ལས་ཡ་ང་རང་ཚོ་སོ་སོ་པེ་ཤ་ཨབ་ནམ་ན་པེ་ཤ་བཏང་། ཨོ་ད་ད་ཅི་ཡང་འགྲོ་ང་ཚོ་མོ་དང་ཁ་ས་དེ་ཨོ་ལོ་ཨོ་ལོ་ཁོ་རང་གཉིས་འགྲེལ་བཤད་རྒྱག་ས། འོན་ཏེ་འགྲོ་ཨ་ནི་ཁོ་གཉིས་ཀྱིས་མ་ལ་སྐྱོ་ཚན་ཁ་ཤས་ཤིག་ལབ་འོ་བསམ་ཟེར་ར། ད་མེ་ཕེར་འགྲོ་ན་ཡིན་གཅིག་མིན་གཅིག་དུག་ལོག་སུའི་མིང་ཀོ་སི་ཊམ་དེ་ཡིན་གཅིག་མིན་གཅིག་འཁྱེར་དགོས་འདུག་ར། ནའི་ལོན་ག་ཅི་ཡ་རྒྱུ་ཆ། འོན་ཏེ་མི་ཤེས་གཞན་པ་ཆུ་ནང་ལ་ཀོ་ཊོན་ག་ཅི་གྱོན་བྱུང་མི་འདུག་གལ་སྲིད་གྱོན་མེད་ན་ད་ག་རང་སའིཌ་ལ་ཡོད། སུའི་མིང་ག་ཅི་དེ་ནང་ལོགས་ཀོམ་པི་ལེག་སི་འདུག་ར། ཀོམ་པི་ལེག་སི་ནང་ལ་དཔེ་གོང་ཆེན་པོ་ད་ང་ཚོ་གི་ཨོན་ལའིན་ན་སྒོར་མོ་600་དེ་འདྲ་ཡིན་ན་ཕ་ལ་1200་དེ་འདྲ་ཤག་སྤུ་གུ་ཆུང་ཆུང་ག་ཅི་ལས་ད་སུའི་མིང་ཀོ་སི་ཊམ་1250་དེ་འདྲ་རེད་ཤག་དཔེ་གོང་ཆེན་པོ་ལས་འདུག་ར། འོ་དེ་འདྲ་རེད། ཨ་ནི་དུག་ལོག་སུའི་མིང་ཀོ་སི་ཊམ་གཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ་བྱེད་ར། ཨ་ནི་འདི་ནང་ལོགས་ལ་བར་ཡོད་རེད། བར་གྱི་ཟུར་ཁོ་རང་ལ་སྤུ་གུ་ཁ་ཅིག་རྩེད་མོ་རྩེ་ས་དཔེ་ཡག་པོ་རེད་ཡ། སྤུ་གུ་ནང་ལོགས་ལ་འཁོར་ནས་དེ་རྩེད་མོ་རྩེ་ས་ཡག་པོ་དཔེ་ཡོད་རེད། ནང་ལོགས་ཁོ་རང་ཡོད་ད། རྩེད་མོ་འདྲ་མ་འདྲ་རྩེ་ཡ་ཡོད་རེད་ཡ། ཨ་ནི་སོ་སོ་ཊེ་བལ་ཊེ་ནིས་ཁྲོད་དང་ཨ་ནི་མི་ཆེན་པོ་ལ་རྩེད་མོ་རྩེ་སི་ནུ་ཀར་ལས་ད་ཨ་ནི་ཚང་མ་འདུག་ར། ཨ་ནི་ད་ཆུ་ཚོད་4་པ་མ་རེད། 4་དང་ཕྱེད་ཀ་ནས་5་དང་ཕྱེད་ཀ་བར་དུ་ཨ་ནི་ཊི་ཊའིམ་རེད་ཤག་ཊི་ཊའིམ་དེ་ག་རེད་ལབ་ན་ང་ཚོ་བིཆ་ར་བིཆ་ལ་རེད་ཤག་ཨ་ནི་ཇ་དང་ཨ་ནི་ག་ལབ་རེད། ཇལ་མུ་རི་དང་ཀོ་ཧྥི་དང་བིས་ཀེཊ་དང་ཨ་ནི་ཚང་མ་སྤྲད་ཀྱི་རེད་ཡ། འོ་དེ་འདྲས་རེད་ཅི་རེད། ཨ་ནི་སོ་སོ་ལ་ཅ་ལག་ག་རེ་དགོས་ཡ་ཡོད་ན་རེད་མེད་ན་རེད། ཊི་ཤུ་པེ་པར་ཡིན་གྱི། ཊི་ཤུ་པེ་པར་ཡང་ང་ཚོ་ནང་ལ་རོལ་ཨེ་འདྲས། འོ་འདི་སློང་ན་འགྲིག་གི་རེད། ལོན་ཌྲི་བེག་སློང་ན་འགྲིག་གི་རེད། ཚང་མ་འགྲིག་གི་རེད། ཕོན་བཏང་ནས་མི་འདོད། འོ་འདི་འདྲ་རུ་ཅི་རེད། ཨིན་ཅི་ན་ང་ཚོ་བོད་པ་འགྲོ་ནི་ད་ཁོང་ཚོ་དཔེ་ཡག་པོ་བྱེད་འདུག་ར། ཁ་ལོ་རེད། ང་ཚོ་ལ་བེད་ད་འདི་རེད་ཤག་སྙིང་རྗེ་ས་ས་ཏིང་ཏུང་ག་རེ་དགོས་ཡ་འདི་དགོས་ཡ་ཨེ་འདྲ་རེད་ཡ། དཔེ་ཡག་པོ་བྱེད་འདུག་མི་འདོད། འོ་དེ་འདྲ་རུ་ཅི་རེད། ཨ་ནི་ཚང་མ་ཨའི་ཌི་པུ་རུཕ་ཁྱེར་འགྲོ་ཡ་དཔེ་གལ་ཆེན་པོ་རེད་ཤག་ཡ་ཡ་ཨ་ནི་འདི་རང་རེད། ཨ་ནི་ད་བི་ཌིའོ་འདི་འདི་ག་རང་ཙམ་བཤད་ཡིན་ར། ཨ་ནི་ཁ་ལོ་སེམས་ལ་ན་ཨ་ནི་སང་ཉིན་ཚེས་པ་15་རེད། ཚེས་པ་15་རེད། ཚེས་པ་15་ཡིན་དུས་སྐབས་སུ་ལ་ཨ་ནི་ཁ་ལོ་རེད། ད་ག་རེ་ཡིན་ནི་ལ་ག་རེ་ཡིན་ནི་ད་ལ་ག་རེ་ཡིན་ནི་ཡག་པོ་བྱེད་ནི་རེད། སྦྱིན་པ་བཏང་ནི་རེད། ཚང་མ་ཌབ་བལ་ཆགས་འོར་ལེ་ད། མ་རེད་ལོ། མེན་སེམས་པར་སེམས་པ་སེམས་པ་སེམས་པ་གཙང་མ་བྱེད། སེམས་པ་བཟང་པོ་བྱེད། འདི་ལ་ཁག་པོ་སེམས་པ་ལ་ཞུ་འོས་ན། ཞུ་མ་ད་སེམས་པ་གཙང་མ་བྱེད་ཡིན་ལས། མི་ལ་སེམས་པ་ནག་པོ་མ་བྱེད། མི་ལ་ཚིག་སྡུག་ཅག་མ། མི་ཡིས་སོ་སོ་ལ་ནག་པོ་ལབ་ཡོད་ན་ཡ་ཕ་ནག་པོ་ལབ་ནི་བོ། མི་ཡིས་སོ་སོ་ལ་ནག་པོ་ལབ་ན་ཆོ་མི་རྒྱུ། མི་ལ་ཁ་བཏང་བསྡད་ན་ཡག་པོ་ཡོད་མ་རེད་ཡ། མི་ཚུར་ལ་ནག་པོ་ལབ་ཡོད་ན་ཕ་ལབ་ན་ནི་བོ་རེད། མི་ལ་མི་ཚུར་ལ་ནག་པོ་ལབ་ཡོད་ན་ཡ་མེད་བཏང་ཐུབ་རེད། ཡ་མེད་བཏང་ནས་རེད་མ་རྒྱ་ན་ཡག་ཤོས་ད་རྒྱ་ཐུང་ཡིན་ཅི་ཡ་སྙིང་རྗེ་ཁ་ཤས་འདུག་ཨ་ཡང་པེ་ཤན་ཁ་ཚུམ་འདི་ཐུག་མ་རུང་ཁ་ཤས་ མི་ཇི་ལྟར་ང་རང་ཧ་གོ་ར་ད་ནག་པོ་ལབ་ཡོད་ལབ་མི་འདུག་སེམས་འདི་ཞིག་ཏུ་རེད། ལབ་ཡོད་ར། སང་ཉིན་ཚེས་15་རེད། ཨ་ནི་སང་ཉིན་ང་ཚོ་དགོན་པ་འགྲོ་སྐོར་ར་རྒྱག་འགྲོ། དགོན་པ་ཆོས་སྡེ་དགོན་པ་ཚང་མར་འགྲོ་ཡ་ཡོད། རྒྱ་ཤོག་དྲུག་ཡོད་རེད། རྒྱ་ཤོག་དྲུག་ཚང་མ་ལ་ལོ་རྟག་པར་འགྲོ་རེད། ང་ཚོ་འོ་དེ་ནས་ད་ལྟ་བར་དུ་བི་ཌིའོ་བརྙན་ཐུང་བཟོ་མྱོང་ཡོད་མ་རེད། ཨོ་ད་ལོ་སང་ཉིན་འོ་དེ་བཟོ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་སྤྲོ་ཡོད། སྨོན་ལམ་ཡོད། Bye. Next vlog ལ་མཇལ་ཡོང་། Bye. 감사합니다 ལེ།